གིས་རྒྱབ་སྐྱོར་འགྲོ་གི་འདུག་དཀོན་མཆོག་འདུག་མི་དེ་གས་ཐབས་སྐྱོ་པོ་ཞེ་པོ་རེད། དཀོན་མཆོག་ངོ་ཚ་རྒྱུ་མེད། སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད། སྐྱབས་མགོན་རིན་པོ་ཆེ་ལྡོག་ཕྱོགས་ལས་ཀ་བྱེད་མཁན་སྤྲང་པོ་ཁྱེད་ཚོ། ངོ་ཚ་རྒྱུ་མེད་མཁན། ལགས་སོ། ཨ་ནི་བོད་སྤུན་ཟླ་ཡོངས་ལ་དགོངས་པ་མ་ཚོམ་བྱེད་ཡ། ང་རང་སྤྲོ་སྤྲོ་དེ་རིང་སྐད་ཆ་འདྲ་བཤད་སོང་ར་ཡ། དཔེ་མང་པོ་ཡ་ཡོད་ཡག་པོ་བཤད་ཡོད་ར། ད་ངའི་གི་ཕོན་དེ་ལ་ག་རེ་ང་སི་ཊོ་རེཇ་སྐྱོ་བོ་ཆགས་ཤག་དེ་སང་ག་རེ་ཡོད། དངོས་ཀྱི་ནང་ངའི་སྐར་མ་40་བཤད་ཡོད་ར། ད་འདི་ད་ག་རེ་ཡ་མ་ཚང་མ་སུས་དཔེ་མགོ་ན་བཅུག་སོང་ཡ། ཕ་ཨིན་སི་ཊ་གྷ་རམ་སུབ། ཨིན་སི་ཊ་གྷ་རམ་སུབ། ཝི་ཅེཊ་ཝ་ཊི་སེབ་སུབ་བྱས་ཡིན་པ། ད་དཔེ་དཀའ་ལས་འདུག་ད་ང་ཚོ་ཡང་ལས་སླ་ཡོད་མ། ད་ཡང་ངས་བྲིས་དཔེ་ངོ་བྲིས་ར། ད་ལྟ་ཁ་ཤས་ཤིག་མི་ཆགས་མི་འདུག་ར། ད་ཡ་མ་བྱིན། དངོས་ཀྱི་ང་ལྷག་དཀར་ལ་ཚེས་10་དུ་བཤད་ཡ་ཡོད་ར། ལྷག་དཀར་སྒང་ལ་དེ་རིང་ཚེས་པ་10་རེད་འདུག་འདི་གང་བཤད་ཡ་ཡོད། དཔེ་སྙིང་རྗེ་པོ་དེ་འདྲའི་བཤད་བཞག་ཡོད་ར། ནི་ངས་གི་ཡ་མ་ཡ་མང་པོ་བྱིན་ནི་ཡ་མང་པོ་སུབ་བྱས་ར། ད་ལྟ་སྐུ་ངོ་གི་ང་ཚོ་གི་ལྐུགས་པ་ལྐུགས་པ་ལོ་ལབ་ཡས་ཅིག་ཡོད། སྤྲང་པོ་ལ་ད་ཙག་གི་ཙིག་གི་བྱས་པ་བྱས་ར། ཨ་ནི་ངས་དངོས་ཀྱི་ང་འདི་ཚང་མ་ཡོད་ར། ད་ལྷག་དཀར་ད་སྒྲུང་དཔེ་མང་པོ་ཡོད་ར། ང་རང་དེ་རིང་གི་ཁ་ལ་རིང་རོཌ་ལབ་རེད། རིང་འགྲོ་ཅིག་ན་རིང་འགྲོ་ཅིག་ཐེངས་མ་དང་པོ་ཉོས་ཡིན། འདི་སྐད་ཆ་སྙིང་རྗེ་པོ་རུ་བཤད་ཡོད་ར། ཨ་ནི་ཆང་ས་རྗེས་ལ་ཡོད། ཆང་ས་ད་ང་འདི་ངས་དངོས་གནས་བཤད་ཐུབ་ཅིག་ཡིན་ད། གལ་སྲིད་ཁྱོད་རང་ཚོ་ལ་དངོས་གནས་རེད་ད། ད་ངས་ཡིག་གཟུགས་དོང་ཉེ་བོ་རེད། དགོངས་མ་ཚོམ་ཅིག་གྲོགས་གྲོགས་ཡིག་གཟུགས་འགྲོ་ཡོད་ངེས་མ་འགྲོ་འོང་དེ་བྱས་ནས་གཞན་པ་ད་ང་བཀའ་བློན་ཆགས་བསྡད་ཀྱི་རེད་བ། ཆང་ས་ལབ་ཡ་ཞིག་རེད་བ། ཆང་ས་ལབ་ཡ་དེ་ངས་དངོས་གནས་ཡིན་ད། དེའི་བསླབ་བྱ་ངས་ཡག་པོ་མཐོང་སོང་། རྒྱ་གར་གཅིག་གིས་ལབ་ཀྱི་འདུག་རེད་བ། ཡག་པོ་མཐོང་འདུག་གལ་སྲིད་ཁྱོད་རང་ཆང་ས་རྒྱབ་བྱས་རེད་བ། ཆང་ས་རྒྱབ་བྱས་སྐྱེ་དམན་ཅིག་རག་པ་བྱས་ནས་ཡོད་བ། ཆང་ས་རྒྱབ་ཚར་བ་མཇུག་ལ། གལ་སྲིད་ཁྱོད་རང་ཡོད་བ། ད་དེ་ངས་ནང་འགྲོ་བྱས་རེད་བ། གལ་སྲིད་ཆང་ས་རྒྱབ་ཚར་བ་མཇུག་ལ་ཡོད་བ། ཁྱོད་རང་ལ་སྐྱེ་དམན་དེ་གིས་ག་རེ་ལབ་ཀྱི་འདུག་ན། ཆང་ས་རྒྱབ་ཚར་བ་བྱས་ནས་ཁྱོད་ཆང་ས་རྒྱབ་ཚར་བ་རྗེས་ལ་ཁྱོད་རང་གི་སོ་སོ་གི་ཕ་མ་མ་དགའ་ཡ་ད། ཕ་མ་མ་དགའ་ཡ་ད། ཨ་ནི་སོ་སོ་སྤུན་ཀྱག་བུ་མོ་མ་དགའ་ཡ་ད། སྤུན་ཀྱག་མ་དགའ་ཡ་དེ་འདྲ་ཡོད་ར། དེ་བྱུང་ན་ཚ་ཚ་ད་ཁྱོད་རང་ལ་ཡོད་ཨ། ཨ་ནི་དངོས་གནས་དཀོན་མཆོག་གི་ཡོད་ཁྱོད་རང་ལ་ཡོད་ཨ། That means ཁྱོད་རང་ལ་དཀོན་མཆོག་ལ་སྐྱེ་དམན་ཡག་པོ་ཅིག་སྤྲད་ཡོད་མ་རེད་བ། དེ་དངོས་གནས་ང་རང་བསམ་ཚུལ་རྒྱ་ཆེ་དཔེ་ཡག་པོ་ལབ་ཀྱི་འདུག་ར། དེ་རང་རེད་ད། འོ་འདི་འགྲོ་བྱེད་ར། ངས་དཔེ་མང་པོ་ལབ་ཡོད་ད་ར། ད་ང་ད་ཉོབ་སོང་ཡ། ད་ཡ་ཅི་མེད་ཁུ་ད་ཆུ་ཚོད་སྔོན་ཆད་ན་ཆུ་ཚོད་8་པ་ནས་བཟོས་ཏེ་ད་ད་ཆུ་ཚོད་10་པ་ཟིན་མི་འདུག་10་པ་ག་བ་11་ཟིན་མི་འདུག་ང་ད་སི་ཊོ་རེཇ་དེ་སྐྱོ་དྲགས་ནས་ར། It's okay. ཡིན་ནའི་དགོངས་མ་ཚོམ་ཞིག་ད་དེ་རིང་ཡིན་འདི་རེད་བྱེད་ཡིན་ར། ཨ་མ་ལགས་གསུང་རྒྱུ་འདི་ཚོ་ད་ཏག་ཏག་འདུག་ར། ནི་སྔོན་ཆད་ན་ཨ་ཅག་ཅིག་གིས་དཔེ་ཡག་པོ་ལབ་ཀྱི་འདུག་ར། དེ་ངས་ཡིན་ནའི་ཨོ་ཀེ་བི་ཌི་ཡོ་གཞན་པ་ངས་བཞག་དགོངས་མ་ཚོམ་ཞིག་ད་ང་སང་ཉིན་ཡག་པོ་བཤད་འོ་ར། ང་དཀའ་ལས་ཤེས་མ་ཤེས་རྒྱབ་ད་དེ་རིང་དི་མག་ཁ་རབ་ཆགས་སོང་ཡ། ཡ་ཆེ་མ་ཆེ་ཆེ་ར། ད་དེ་ག་ང་གཉིས་ཕི་རིཇ་བྱས་འཕྲོ་བརླག་འགྲོ་རོ་ཡ། ད་ལོ་གསར་ལས་ཀ་ལ་ཕི་རིཇ་བྱས་འཕྲོ་བརླག་འགྲོ་འགྲོ་འདུག་ཕི་རིཇ་བྱས་འཕྲོ། ལགས་སོ། ཨ་ནི་ངས་ཀྱི་ཙག་ཙིག་རྗེས་ལ་ཡག་པོ་ཅིག་བཤད་གོ་ཨ། ལགས་སོ། ཨ་ནི་དགོངས་མ་ཚོམ་ཞིག་དེ་རིང་ཡང་ཡག་པོ་བྱུང་། སྔོན་ཆད་ངས་བི་ཌི་ཡོ་བཞག་ཚང་མ་ཅིག་དཔེ་ཡག་པོ་བཞག་ཡོད་ད། བྱུང་མ་སོང་། ཨ་ནི་བཀྲ་ཤིས་བདེ་ལེགས། དགོངས་མ་ཚོམ་ཞིག་དེ་རིང་བྱས། ཨ་ནི་ཡིན་ནའི་གཞན་པ་བི་ཌི་ཡོ་དེ་དངོས་གནས་ང་རང་ཚོ་ད་ལྟ་ཅོ་ཅོ་དེ་གི་བཤད་རྒྱུ་དེ་ང་སྐད་ཆ་དེ་དངོས་གནས་ཅིག་ཡོད་ད་ར་བ། ད་ལྟ་ང་ཚོ་བློ་བཟང་སེང་གེ་ལ་མ་དགའ་མཁན་ཅིག་ལུག་རྫི་ལ་ར་བ། དེ་ངས་ཅིག་ཏག་ཏག་བཞག་ཨོ་དགོངས་པ་ད་ཚང་མ་ལ་ད་དེ་ག་རེ་ཝོ་ཊི་བླུག་དགོས་དེ་ངས་ཀྱི་དེ་ལབ་ཀྱི་ཡིན་ད་ར་བ། ག་དེ་ག་དགོས། དང་པོ་གི་རིན་བུག་ཡིན་གཅིག་མིན་གཅིག་དགོས་རེད་ད་ར་བ། ཚང་མ་ཚང་རྒྱུ་ཅིག་གཉིས་པ་དེ་ཁྱོད་རང་གི་བླུག་ས་གི་ཀེན་ཌི་ཌེ་ཊི་དོན་དག་ཌི་ཊེལ་ཚང་མ་ཤེས་དགོས་རེད་ད། གསུམ་པ་དེ་ཁྱོད་རང་གི་འདྲ་མ་འདྲ་ཡར་མར་བྱས་ན་ཨེ་ཝོ་ཌི་དེ་ཁོ་རོ་སིང་བྱེད་ཡ་མ་རེད་ད་ར། ཨ་ནི་ཝོ་ཊི་དེ་ཏག་ཏག་ལི་མིཊ་དགོས་རེད་ད་ར། ཨ་ནི་ལྔ་པ་དེ་ཨ་ནི་ལ་དོག་ག་པ་ཁྱེར་བཅུག་མ་རེད་ད་ར། ག་དུས་ནས་དྲུག་པ་དེ་ཁྱེད་རང་གི་པ་རའི་ཝེ་ཊི་བཞག་དགོས་རེད་ད་ར། ཨ་ནི་ག་ཚོད་དགོས་ན་ཊི་བེཊ་ཨི་ལེག་ཤན་ནེཊ་ལ་འགྲོ་རོགས་བྱེད་ཚང་མ། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་རང་ཚོ་འོས་ཤོག་སླེབས་དུས་དེ་ཡིན་གཅིག་མིན་གཅིག་སྐད་ཆ་ཉན་རོགས་བྱེད་རོགས། སྒྲོལ་མ་མཆོག་གི་སྒྲོལ་མ་ལགས་ཀྱིས་རོགས་གསུངས་འདུག་བ། སྤྱི་ཟླ་དང་པོའི་ཏ་རིག་27་ཇ་ནུ་ཝ་རི་ཉིན་མོ་ལ་ར་རྒྱ་གར་དེ་གའི་སྐབས་སུ་རོགས། ད་ལྟ་ང་ཚོ་གྲོས་ཚོགས་ཚུགས་ས་གི་ཡིག་ཚང་བདུན་སྐོར་སོ་དེ་ཡིན་གཅིག་མིན་གཅིག་ཉན་རོགས་བྱེད་རོགས། ག་ལ་ན་ང་རང་ཚོ་ད་བོད་པ་ཅིག་ཡིན་དུས་ཙམ་པ་ལ་རོགས། ཕ་རྒྱ་རིགས་ཅིག་ཡིན་གཅིག་མིན་གཅིག་དཔེ་ཡག་པོ་གསུངས་བྱེད་རོགས། ཅིག་ཉན་རོགས་བྱེད། རྒྱ་གར་གྱི་ཆབ་སྲིད་མཁན་ཚོ་རྩོད་པ་རྒྱག་གི་རེད་རྩ་དོན་ཐོག་ལ། ཡིན་ན་ཡང་། རྒྱ་གར་གྱི་ཐོག་ལ་ཕྱི་ལོགས་ནས་དཀའ་ངལ་འཕྲད་ཡོང་ན། རྒྱ་གར་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་རེད། གཞན་པ་ཕར་བཞག་ཉེ་ཆར་རང་ཨོ་པ་རེ་ཤན་སིན་དུར་ལ་ཁ་གཏད་ཚོགས་པ་དང་གཞུང་འཛིན་མཁན་དང་ཚང་མ་ཁ་གཅིག་གྲགས་ཁ་གཏད་བཅར་གནང་སོང་བ། ང་ཚོ་བོད་མི་གི་ལེགས་བཅོས་ལ་ཡང་མིག་གིས་ཁྲིད་དེ་འདུག་ཨ། སྣང་བ་ཡལ་ཡག་གི་དུས་ཚོད་རེད་པས་མ་རེད་པ། ཚང་མས་ཀྱི་གཟབ་གཟབ་གནང་ནས་རྒྱལ་བ་རིན་པོ་ཆེ་ད་དགུང་ལོ་ད་ག་ཚོད་ཕེབས་ཏེ་ཐུགས་ལྷོད་པོ་ཞུ་ཡ། ངས་ཤེས་ཡོན་སྤྲད། གོ་སྐབས་སྤྲད་ཤེས་པ་མི་འདུག་ཟེར་ད་ངས་བཀའ་བཞེས་སོང་། ཡག་པོ་བྱེད་ཀྱི་འདུག་སྐུ་ལས་རྒྱག་གི་འདུག་བསམ་ཐུགས་ལྷོད་ལྷོད་ཞུ་ཡག་གི་དུས་ཚོད་འདི་ང་ཚོའི་གོ་སྐབས་དེ་གསར་འགོད་པ་ཡིན་ན་རེད། བོད་མི་སྒྲིག་འཛུགས་ཡིན་ན་རེད། གོང་ས་མཆོག་ཞལ་མཇལ་ཡོད། གོང་ས་མཆོག་གསུང་ཐོས་ཡོད། ང་ཚོ་ཧ་ལས་པའི་བསོད་ནམས་ཆེན་པོ་རེད་ད། ད་དེ་འདྲའི་གི་བསོད་ནམས་ཀྱི་དུས་ཚོད་དེ་ཨ་ནི་སྣང་བ་ཡན་གར་བྱས་ན་ཏག་ཏག་འགྲིག་མི་འདུག་ང་ཚོ་རྡོག་རྩ་གཅིག་སྒྲིལ་ཐོག་ནས་བོད་ཀྱི་འཐབ་རྩོད་དེ་མུ་མཐུད་ནས་གནས་པ་ལ་ང་ཚོ་རྡོག་རྩ་གཅིག་སྒྲིལ། རྒྱལ་བ་རིན་པོ་ཆེའི་བཀའ་ཉིན་རེ་ཉིན་རེ་བཀའ་དེ་སེམས་ལ་བཅངས་ནས་ང་ཚོ་ཕྱག་ལས་གནང་དགོས་འདུག་ཞུ་བ་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་བོད་རིགས་སྤུན་ཟླ་ཡོངས་ལ་གཅིག་གཟིགས་རོགས་བྱ། ད་དེ་སྐུ་ངོ་དངོས་གནས་སོང་སྐུ་ངོ་རླུང་ཞེ་པོ་ཟ་འདུག་ད། ད་ཡིན་ནི་ངས་འདུག་ལྟ་ན་ཡོད་དངོས་གནས་བཀའ་བློན་ལ་མ་ཕུད་པ་ཡག་པོ་བྱུང་ཤག་ཡ། སྐད་ཆ་བཤད་སྟངས་ཡོད་ད་སྐྱག་པ་རེད་ལབ་ཀྱི་འདུག་ད་འདྲ་མ་འདྲ་ལབ་ཀྱི་འདུག་ར་བ། གོང་ས་མཆོག་གི་སྐུ་པར་བཞག་ནས་ཡ་སྙིང་རྗེ་མི་འདུག་ད་ཁོ་རང་ཅིག་ཞིག་སྐད་ཆ་བཤད་སྟངས་ཉན་ཡ་ཅིག་ཁོ་རང་ད་སྙིང་རྗེ་པི་ར་བ། ད་ཁོ་གི་རླུང་ཟ་ནས་རླུང་བཏོན་འོང་འདུག་ད། མི་རང་ཉུང་ཉུང་ཞིག་རེད། རྒྱུ་མཚན་མང་པོ་རེད། རེད་རེད། ད་དེ་བཤད་མ་དགོས་བྱས། ད་སྡུག་ག་གཉིས་ནང་ནས་ཡག་ག་ཅིག་གདམ་དགོས་ཅིག་རེད། འདི་ད་སྐལ་རྡོར་གདམ་དགོས་ཅིག་རེད་རེད། རང་ལ་ཡོད་ ཨོབ་ཤན་ཡོད་མ་རེད། རེད། ཁྱོད་ཐམས་ཅད་མཁྱེན་པ་རེད། ད་ག་ཡིན། ཕལ་ཆེར་ཕལ་ཆེར་ད་ལན་ཅིག་གི་སྔོན་འགྲོ་འདི་ཐག་ཆོད་འགྲོ་རེད། འདི་སྔོན་འགྲོ་འདི་ཐག་མ་ཆོད་པས་ན་ང་ཚོ་ཊིམ་ཡོད། དངོས་གནས་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ས་ཤུགས་ཆེ་ས་དེ་ནི་གྲོང་པ་གཅིག་གཅིག་སྒོ་ལ་འགྲོ་ནས་གོ་རྟོགས་སྤེལ་གྱི་ཡིན། འདི་གསལ་པོ་གསལ་རྐྱང་ཡིན། ཐག་ཆོད་པོ་ཐོན་ལབ་ཡོད་དེ། རེད་རེད་ད། མཐའ་མ་འདི་སྐྱབས་མགོན་རིན་པོ་ཆེ་ལ་རྒྱལ་ཁ་ཐོབ་དགོས་དེ་ང་སྟོབས་རྒྱལ་གྱི་འགན་ཡིན་དེ། དཀོན་མཆོག་ཡིན། ད་ལ་སྐྱག་པ་ས་ཅིག་ལ་ཤོག་ཨ། དེ་མི་མང་ཚང་མ་གི་འགན་འཁྱེར་བའི་རེ་བ་ཆེན་པོ་བྱེད་དགོས། ང་ད་ལྟ་ངུ་འགྲོ་གི་འདུག་ངུ་ངུ། སྐད་ཀྱིས་རྒྱབ་མྱོང་འགྲོ་གི་འདུག་དཀོན་མཆོག་འདུག་མི་དེ་གས་ཐབས་སྐྱོ་པོ་ཞིག་རེད། དཀོན་མཆོག་ངོ་ཚ་རྒྱུ་མེད། སྤེན་པ་ཚེ་རིང་རྒྱབ་སྐྱོར་གྱི་སྐྱབས་མགོན་རིན་པོ་ཆེ་ལྡོག་ཕྱོགས་ལས་ཀ་བྱེད་མཁན་སྤང་དགོས་ཁྱེད་ཚོ། དེ་སྤང་དགོས། ངོ་ཚ་རྒྱུ་མེད་ངས། ལབ་ཀྱི་རེད། ང་ལ་ཁྱོད་སྐད་ཆ་མང་པོ་ཞིག་བཤད་ལབ་ཀྱི་རེད། བཤད་ན་ཤེས་ལབ་ཀྱི་རེད། ང་སྐད་ཆ་མང་པོ་བཤད་ན་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གཞི་བཟུང་རོགས་རམ་མ་བྱིན། སྐད་ཆ་བཤད་དགོས་མ་སྐད་ཆ་ཚིག་མང་པོ་དེ་ང་ལ་མཐོང་ཐུབ་མཁན་མང་པོ་ཡོད། ཁྱོད་སྐད་ཆ་མང་པོ་བཤད་འདུག་ཚིག་མང་པོ་ཞིག་བཤད་འདུག་སྤང་དགོས། ཁྱེད་རང་ཚོ་སྐྱབས་མགོན་རིན་པོ་ཆེ་ལྡོག་ཕྱོགས་འགྲོ་ནས་ངོ་ཚ་རྒྱུ་མེད་ངས། རེད་རེད། ད་རང་ཡིན་གྱི་རེད། མཛོ་ཡིན་གྱི་རེད། ད་གཞན་པ་ལ་ཡ་གི་མ། བསམ་སྟངས་བསམ་སྟངས། མགྱོགས་པོ་མགྱོགས་པོ། ད་ཡིན། མི་རང་ཉུང་ཉུང་ཞིག་རེད། རྒྱུ་མཚན་མང་པོ་རེད། དངོས་གནས་ཡིན་ད། ད་ཁོ་རང་འགྲོ་ཡིན་ན་སྙིང་རྗེ་ད། སྤེན་པ་ཚེ་རིང་ག་ཅི་ལབ་ན་གཉིས་ཆ་སྡུག་ཅག་རེད་ལབ། ད་ཁོ་རང་ཡག་པོ་ཡོད་ལ་པི་ར་སེམས་པ་སྐྱོ་ནི་ར། ད་རྒྱལ་བ་ཡིད་བཞིན་ནོར་བུ་སྐུ་པར་འཁྱེར་ནི་སྐུ་པར་ད་ཁོ་རང་རྒྱལ་བ་ཡིད་བཞིན་ནོར་བུ་སྐུ་པར་འཁྱེར་ནི་ཁོང་གི་མཚན་འཁྱེར་ནི་བེད་སྤྱོད་བྱེད་དགོས་རེད། ད་ཁོ་གི་ནག་པོ་ལབ་ཡ་ལ་ལྐུགས་པ་རེད་འདི་འདྲ་རེད་ལབ་ཡ་དེ་ལབ་པ་ཡོད་རེད་ད། ད་སྙིང་རྗེ་ད་ཁ་མེད་ལོ་འདི་ག་སླེབས་ད་སྐུ་ངོ་ལབ་ར་སྐུ་ངོ་དེ་ཚོ་ཨེ་འདྲ་ལོ་འདི་ག་སླེབས་ས་ནས་སེམས་ཁྲལ་རེད་ཤི་ད་ཁྱད་མི་འདུག་ཁོ་རང་བསམ་ཚུལ་རེད། ང་རང་བསམ་ཚུལ་ཞུ་གི་ཡིན་ར། ལགས་སོ་བཀྲ་ཤིས་བདེ་ལེགས། ཨོ་ལགས་ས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 ོ། ཨ་ནི་ངེད་ཀྱི་སྐུ་ངོ་རྣམ་པ་ཚང་མ་གི་བི་ཌིའོ་དེ་གཟིགས་ཡོད་ཀྱི་རེད་བ། ད་ཁོང་ང་རང་ཚོ་ད་བཀའ་བློན་ལབ་ན་བཀའ་བློན་གང་མ་རེད། བཀའ་བློན་གྱི་ཀེན་ཌི་ཌེ་ཊི་ནང་ལངས་རེད་རེད་བ། དེ་བར་དུ་དེ་ལངས་རེད། ད་ཚང་མས་ཧ་གོ་དེ་གོ་རེད་བ། བཀའ་བློན་ནང་ལངས་དེ་དུས་མ་ད་བཀའ་བློན་ནས་ཁོ་རང་ཕྱིར་འབུད་བཏང་རེད། ཨོ་ཀེ། ད་ཌིས་ཀོ་ལི་ཕའི་ཌི་བྱས་པ་རེད་བ། ད་བྱེད་དགོས་ཅི་རེད་ཤག་རེད་བ། དཀོན་མཆོག་ད་ང་རང་གིས་འདི་ངན་དུ་བི་ཌིའོ་བཟོས་ཨ་སྐད་ཆ་བཤད་དུས་དངོས་གནས་ཚིག་སྡུག་ཅག་བཤད་ཀྱི་འདུག་རེད་བ། ད་ང་ཚོ་བཀའ་བློན་ལབ་ན་བཀའ་བློན་འགྲོ་ཡིན་ནའི་སྤྱི་འཐུས་འགྲོ་ཡིན་ནའི་ང་ཚོ་ཡིན་ནའི་ང་རང་ཚོ་ཧོབ་བྱེད་ཀྱི་རེད་བ། ང་རང་ཚོ་རེ་བ་བྱེད་ཀྱི་རེད་བ། ང་རང་ཚོ་རྒན་ལགས་འགྲོ་ཡིན་ནའི་སྐད་ཆ་ཡག་པོ་བཤད་ཀྱི་རེད་བ། ཨ་ནི་ཁྱི་ཅག་སྡུག་ཅག་ལབ་མཁན་ཡོད་མ། ཁོ་རང་ག་འདྲ་ལངས་འོང་འདུག་ངས་མ་བཀའ་བློན་ལབ་དུས་མ་ཁོ་རང་ཁ་ནས་སྡུག་ཅག་ལབ་མ་ཁྱོད་སྤེན་པ་ཚོ་ཁྱོད་ཁོ་དེ་འདྲ་ལབ་ཀྱི་འདུག་ང་ཚོ་ཡིད་སྐོར་བྱེད་མ་ར། ཁོ་རང་ཌིས་ཀོ་ལི་ཕའི་བྱེད། ཚང་མས་མཁྱེན་གྱི་མ་རེད་བ། ཁོ་རང་མ་ཕྱིར་འབུད་བཏང་། ཕྱིར་འབུད་བཏང་ད་ཁོ་རླུང་ཟ་ནས་འདི་ངན་དེ་བི་ཌིའོ་བཟོས་རེད། ཡང་ངས་ཀྱི་ལབ་ཡོད་ད་ར་ཁ་ཤས་མང་པོ་ལ་ཁོ་རང་ག་ལ་ད་ང་པི་ཨེ་འདི་སྤེན་པ་ཚེ་རིང་རེད་ལབ། ད་ཁོ་རླུང་ཟ་ནས་ག་ལ་ན་སྤེན་པ་ཚེ་རིང་དེ་དུས་བཀའ་བློན་ཆགས་འདུག་བ། ཁོའི་བསམ་པ་སྤེན་པ་ཚེ་རིང་པ་ཝར་ཡོད་རེད་བསམ་གོ། སྤེན་པ་ཚེ་རིང་ལ་ཨེ་འདྲ་པི་བྱོས་ཐོབ་ཐང་ཡོད་མ་རེད་བསམ་བློ་བཏང་ན་རེད་བ། ག་ལ་ན་ཨི་ལེག་ཤན་ཀོ་མི་ཤན་ནོ་ར་འོས་ཤོག་གི་འདི་བྱེད་ས་ལ་ཁོ་རང་ཚོ་ཁག་ཁག་ཡོད། ད་ཁོའི་བསམ་པ་ཡོད་ད་ང་ག་རེ་ཡོད་ནས་མེད་ནས་ལབ་ཡ་ཅོ་ཡིན་ནི་པ་ཝར་དེ་སྤེན་པ་ཚེ་རིང་ཡོད་འདི་བཞིན་ང་པི་རེད་ལབ་གོ། སྤེན་པ་ཚེ་རིང་དེ་འདྲའི་པ་ཝར་ཡིན་ན་ཁོ་རང་ཐོབ་པའི་པ་ཝར་བཟོས་བཞག་འགྲིག་འདུག་ཨ་ནི་དེ་འདྲའི་མ་རོ་ཨི་ལེག་ཤན་འདི་ནི་རོ། ད་ཡིན་ནི་ཁོ་རང་བསམ་པ་འདི་100%་བསམ་དེ་བཤད་རོ། ད་ཁོ་རང་ལ་སེམས་པ་འདི་སྐྱོ་དེ་བཤད་ད་ང་པི་བསམ་མེད་ཅོ་ད་ལོ་5་ནི་ད་ལོ་5་སྐོར་ལ་ང་མེད་སྐྱོ་ཅོ་ད་པི་རོ་ཨམ་པེ་སེམས་པ་སྐྱོ་ད་ཁོ་པེ་ཨོབ་སེ་ཤན་ཆགས་ནི་ཡོད་ད་པེ་ཁོ་ར། དི་མག་ཁ་རབ་ཆགས་ལ་འོར་རྒྱ་གར་དི་མག་ཁ་རབ་ཆགས་ད་སྤེན་པ་ཚེ་རིང་སྡུག་རི་སྡུག་རྩི་ཉལ་ལེ་གོ་ད་ང་པིན་པི་ཙ་ད་གར་ལབ་ལ་ཡིན་ལ་རོ། ད་ངས་ལ་དེ་མང་པོ་ལབ་འདུག་ང་བཟོས་མི་གོ་བྱས་རོ། ད་ཁོ་རང་འགྲོ་ང་ཚོ་བཀའ་བློན་མ་རེད། བཀའ་བློན་ཀླད་ཀོར་ཡོད་མ་རེད། བཀའ་བློན་ཀེན་ཌི་ཌེ་ཊི་ཡར་ལངས་རེད་རོ། ལངས་ནས་མ་པིར་ཁོ་རང་ལངས་དུས་ཙམ་མ་སྐད་ཆ་ག་འདྲ་ལབ་གི་འདུག་རོ། སྤོབས་པ་བྱས་རོ། མ་ཐོབ་པོ་ནི་ཐོབ་ཡིན་མདོག་མདོག་ཡོད། ང་ལུག་རྫི་ཡིན། ལུག་འཚོ་མཁན་ཡིན། ངའི་སྨན་འདི་ད་བཀྲམ་གི་ཡིན་ཟེར་ག་སོ་ར། ད་ཡ་ནི་ང་ཅི་ལས་རྒྱག་མི་ད་རོ་ཡ། ཁོ་རང་ཡ་ལ་ཧོབ་ཅི་རེད་རོ། ད་ཡིན་ནའི་ངས་ཀྱི་དེ་རིང་ཁོང་གི་ངོ་དེབ་ཅིག་ན་མཐོང་ཟེར་རོ། ཁྱོད་རང་ཚོ་ཝི་རུ་སི་གི་རོ། ཁོང་གི་བཀའ་མོལ་གནང་སྟངས་ཅིག་ལྟ་ད། སྐུ་ངོ་རྣམ་པ་སྐུ་ངོ་གི་རྡོ་རྒྱ་རོ་འདུག་པས། ག་འདྲ་བྱེད་ཀྱི་འདུག་ད་ཁོ་ངེད་ལ་ཉན་མཁན་ཡོད་མ་རེད་བ། ཁོ་ཁ་ལ་ཉན་མཁན་ཡོད་མ་རེད། ད་བཀའ་བློན་ནས་ཕུད་ཚར། ད་ཉན་མཁན་ཡོད་མ་རེད། ད་ག་རེ་བྱེད་ཀྱི་འདུག་སྐུ་མདུན་སྐུ་པར་འཁྱེར་སླེབས་ཀྱི་འདུག་སྐུ་མདུན་སྐུ་པར་འདུག་ལག་པ་ལ་འཁྱེར། ག་རེ་བྱེད་ཀྱི་འདུག་ཊེ་བལ་ཅིག་ག་བསྡད། ད་ག་ལ་རེད། ཨོ་ཀེ། ད་ངས་ཀྱི་ནི་བདེན་པ་བདེན་རྐྱང་ལབ་དགོས་ཡོད་ལབ་དགོས། ད་ཁྱོད་རང་ཝི་རུ་སི་ས་ད་གི་མང་པོ་བྱེད་མོ་བྱེད་ར། ཨེག་ཊིང་བྱེད་ཨེག་ཊིང་མང་པོ་བྱེད་མོ་བྱེད་ར། ཁོ་ག་ལ་ན་ད་ཁོ་རང་སྤེན་པ་ཚེ་རིང་ད་འདི་ཁོ་རང་ཡག་པོ་ཡིན་ལབ་དགོས། སྤེན་པ་ཚེ་རིང་ཚང་མ་སྡུག་ཅག་རེད། སྤེན་པ་ཚེ་རིང་ད་ཁོ་ཚང་མ་ཡོད་རྒྱ་བོ་ཤི་ན་ཁ་བཏང་དགོས་རེད་ལབ་དགོས། ད་ང་བཏང་གི་མེད། ད་འདོད་ཁྱོད་ཚོ་ཡོད་ད་འདོད་སྐད་ཆ་ག་ལ་སྤང་གོ་ཁྱོད་ཚོ་རྟག་པ་བསྡམས་ནས་ཊེ་བལ་མ་ཅག་བྱེད་དོ། འདིར་ད་འདིར་ད་བློ་ཁོག་འདི་སྐྱེ་མ་ད་བློ་ཁོག་ཁྱོད་ལངས་དུས་སྐྱེ་འདི་བྱེད་དགོས་རེད་ཡ་ལ་ཡ་ལ་ཡོད། བློ་ཁོག་ད་ལྟ་འདི་ཁར་གྱི་བཏབ་ནས་སྐུ་མདུན་སྐུ་པར་འཁྱེར་ནས་ངོ་ཚ་སྐྱེ་མི་ལ་ལབ་ཀྱི་འདུག་སྐུ་མདུན་སྐུ་པར་ཁྱོད་ཚོ་སྤང་གོ་རྒྱ་བོ་ཡིན། སྤེན་པ་ཚེ་རིང་ཁོང་ཚོ་ཨེ་འདྲས་དངོས་གནས་གཏིང་ནས་ཨེ་འདྲས་བྱེད་ཀྱི་ཡོད་ན་ཡོད། བཀའ་བློན་རྙེད་པ་ཐོབ་ཡོད་མ་རེད། ད་ལྟའི་མི་མང་ཆེ་ཁོ་ལ་རྒྱབ་སྐྱོར་རེད། ད་ད་ལྟ་ཁ་ཐུག་ད་ཁྱེད་རང་ཚོ་ཨེ་སོ་ཀེ་བཀའ་བསྡུ་དང་ཁོ་གཉིས་ཀྱི་རྫུན་མ་རེད། ད་གི་ཡིན་ནི་ཁོ་རང་གཉིས་རྫུན་མ་རེད། ཡིན་ནི་བླུག་ན་བཀའ་བསྡུ་བླུག་ན་ད་ཁོ་ཐོབ་ཐོབ་རེད། ཁོ་རང་གི་ཁོ་རང་བསམ་ཚུལ་ཞུ་དགོས་རེད། ད་ག་ལ་ཁོ་སྤེན་པ་ཚེ་རིང་ཁོ་རང་པིར་ལ་ར་ད་ཁོ་སྤེན་པ་ཚེ་རིང་ད་ཐོབ་ན་ནོ་བར་ཕྱིན་གོ་མ་རེད། ཡིན་ནི་མ་རེད། ད་ཁོ་ཧ་གོ་ཁོ་རང་ད་ལྟ་ལངས་ཞུ་ལབ་འདུག་ཅི། བཀའ་བློན་ན་ཁོ་གཉིས་གཅིག་པོ་མ་རེད། ད་ལྟ་འདུག་ཨ་མི་གསུམ་བཞི་འདུག་ཨ། ད་ཁོ་དེ་དྲན་པ་བརྗེད་གཞན་པ་ད་བརྩི་གོ་མ་རེད་ད་ཁོས། སྔོན་ཆད་ལ་གསུམ་པ་ཁོ་རང་ཡིན་མདོག་མདོག་རེད། ད་ཁོ་རང་ལས་ན་གསུམ་པ་ང་ཡིན་འདུག་གཞན་པ་ད་འབྲེལ་བ་ཁོ་རང་མ་ད་ལྟ་གཞན་པ་གསུམ་པ་ཞིག་ཡོད། གསུམ་པ་དེ་ཨོ་སི་ལེ་གི་འདུག་མིང་ཕུན་ཚོགས་ཚེ་རིང་ལ་གཅིག་སླེབས་ཀྱི་འདུག་ཅི་ཅོ་ཅིག་བཀའ་བློན་ལ་ངས་ཅིག་ཡག་པོ་ཡོད་ས་རེད་བ། དེ་མི་མང་པོ་ཁྱབ་བསྒྲགས་བྱེད་ཀྱི་འདུག་ཁོ་རང་གསུམ་པ་ཡིན་ད་གཞན་པ་མེད་ལབ་གོ། ད་ལབ་ཀྱི་འདུག་ཁྱོད་ཚོ་སྤང་གོ་ཊེ་བལ་བསྡམས་ནས། དཀོན་མཆོག་གསུམ་ད་ང་རླུང་ཟ་གི་འདུག་ད་ང་གར་བྱ་རེ་རྒྱག་འོང་ས་ནི་ཅིག་ཅིག་ཏུ་མི་དེ་དངོས་གནས་ཡག་པོ་བྱུང་ཤག་ངས་དངོས་གནས་ཡིན་ད། ང་ན་སྐུ་ངོ་རང་ལ་གེ་སྐུ་ཅིག་དགྲ་དང་གེ་སྐུ་ཅིག་སྔས་མ་ན་ཐུག་མ་མྱོང་མཐོང་བ་མ་མྱོང་རེད་བ། ཡིན་ནི་ངོ་དེབ་ན་མཐོང་དུས་ང་རང་ཚོ་བོད་པ་ཅིག་ཡིན་དུས་ང་ཚོ་བོད་མི་ང་ཚོ་འོས་ཤོག་ཅིག་བླུག་མཁན་ཡིན་དུས་ཙམ་པ་ང་ཚོ་བོད་པ་མི་ཅིག་ཡིན་དུས་ང་སྣང་བ་མ་ཕྱིན། ང་ཚོ་ལ་དམངས་གཙོ་རང་ཚོ་ལབ་ཚོར་ར་ང་སྣང་བ་ཕྱིན་མ་སོང་། སྐུ་ངོ་རང་ལ་དངོས་གནས་སྣང་བ་ཕྱིན་མ་སོང་། ང་དང་ཤོས་ཐུག་དུས་སྣང་བ་ཕྱིན་ད་ལྟ་ཡང་སྣང་བ་ཕྱིན་མི་འདུག་ར། ངས་བྱས་ན་སྐུ་ངོ་རང་ག་རེ་ལུག་རྫི་རེད་ཤག་ལུག་ད་བཙོ་ག་འགྲོ་ཡོད་ཀྱི་མ་རེད་ར། ད་ལུག་རྫི་གི་འགྲོ་བྱེད་མི་བྱེད་ལུག་ད་བཙོ་ག་འགྲོ་གི་མ་རེད། ད་ད་ལྟ་སྨན་འགྲོ་བྱེད་བོད་སྨན་འགྲོ་བྱེད་བཙོང་བསྡད་ཀྱི་ཟེར་ར། ད་སྨན་དེ་རང་བཙོང་སྨན་དེ་སྔས་མ་ཁྱབ་བསྒྲགས་བྱས་པ་ཞིག་མཐོང་ཟེར་ར། སྨན་ད་ཝའི་བོ་ད་ཅ་ཊི་བེ་ཊན་ག་ཧྥ་སེ་ཅིག་ཨ་ར་མ་ཧིན་དི་ཅིག་རྒྱབ་དུས་ཨོ་སི་རྒྱག་གི་འདུག་ཨ། སྨན་ཁྱབ་བསྒྲགས་དེ་ཨོ་སི་ཡག་པོ་རྒྱག་གི་འདུག་ཨ། སྨན་རང་བཙོང་བསྡད་ན་ཡག་གི་རེད་བསམ་གི་འདུག་ད་ར། ད་ཨ་ནི་རླུང་ཟ་འོ་མ་རེད་ཚ་ད་མེད་ན་མེད་ཚར། ཁས་མ་རླུང་ཟ་ནི་ཁ་ཆོ་སྤུ་ཆུ་ཆུ་ཡིན་ན་ཡིན་སོ་ཀེ་ར་ཡང་ཊི་ནེ་ཇི་ལབ་ར། ལོ་ཆུང་ཆུང་16་17་དོ་ན་ཡང་རླུང་ཟ་ཡོད་ར། ཁོ་ག་ནས་ཁ་ཁོ་ལོ་ཚད་རེད་སྙིང་རྗེ། ཁྲག་ཚ་བོ་ཆགས་ཡ་རེད་བ། ལོ་16་17་ལོ་ཚ་བོ་ད་སྐུ་ངོ་དང་རང་ད་ལོ་ཨོ་སི་ལེ་ཚ་དོ་ད་50་60་སླེབས་ཀྱི་ཡོད་ཟེར། ད་དེ་འདྲའི་སྐབས་སུ་ཁྲག་ཚ་བོ་ཆགས་ན་ད་ཡོང་མ་རེད་ད། ཨ་ནི་ཧར་ཊི་ཨེ་ཊེག་ཆགས་འདྲ་མ་འདྲ་ཆགས་ཡོང་། ཧའི་བླ་ཌི་པི་རེ་ཤར་དང་ད་ཁྲག་ཤེད་འཕར་ཡ་དང་མང་པོ་ཆགས་ཡ་ཆོག་འདི་ཆགས་ཀྱི་རེད་ད། ད་ཁས་མ་ཚར་ཚར་རེད། འདི་རླུང་ཟ་འོ་མ་རེད་རོ། བཀའ་མོལ་དེ་ཡག་པོ་བཤད་དངོས་གནས་ད། ངས་ཁ་སང་དངོས་གནས་ང་རང་གི་དངོས་ཀྱི་སྐད་ཤེས་སྐོར་ད་ག་ལ་ན་ང་རང་ཚོ་བཀའ་བློན་ཨེ་འདྲས་ཅིག་ཐོབ་ན་ཡོང་གི་རེད་པས། ད་རླུང་ཚ་བོ། རླུང་ཟ་ཆོག་ཆོག་དེ་འདྲའི་གི་སྡུག་ཅག་བཤད་དེ་འདྲས་ད། དེ་བྱས་ནས་སྐུ་ངོ་རང་ལ་རྒྱབ་སྐྱོར་རག་གོ་མ་རེད། ཡིན་ནའི་མ་ཕྱིར་འབུད་བཏང་དང་ཌིས་ཀོ་ལི་ཕའི་གནང་དེ་དོན་དག་སྐུ་ངོ་རང་རང་སོ་སོ་སོ་ལྟ་དང་སོ་སོ་གི་བི་ཌིའོ་བཟོ་རྒྱུ་ལྟ་ཅིག་གཟིགས་ད་ར་བ། སྐད་ཆ་ག་འདྲས་ཤིག་འདུག་ངས་སྐད་ཆ་ག་འདྲས་ཤིག་མི་ལ་སྣང་བ་འདྲེ། བཀའ་བློན་ལ་དང་སྤྱི་འཐུས་དང་ཝོཊ་ཐོབ་པའི་ལ་ག་རེ་བྱེད་དགོས་རེད། མི་ལ་ཨེ་ཊེན་ཤན་ལས་བྱེད་དུ་སྐད་ཆ་སྙན་པོ་བཤད་དགོས་རེད། ག་འདྲས་བཤད་དགོས་རེད། དེ་བཤད་དགོས་རེད། ཁྱོད་རང་དང་པོ་བཤད་དུས་ཀུན་ནས་ག་རེ་བྱེད་དེར། སོ་སོ་གི་སྔོན་ལ་བི་ཌིའོ་བཟོ་རྒྱུ་དེ་ཅིག་ལྟ་ད་རོ། སོ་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 ཧ་གོ་རོ། ག་དུས་ནས་ཨ་འདྲས་སོ་སོ་ཡིན། ཁྱོད་རང་གི་ཕྱོགས་གཅིག་ནས་གཉིས་གསུམ་མི་འགྱུར་ཡོད། མི་ཁ་ཤས་ཡོད་ཅམ་ཅག་ཡོད་ར། ཅམ་ཅག་ཡོད་ར། ཁྱོད་ལ་དངུལ་ཡོད་ཟེར་ན་ཡོད། ཅམ་ཅག་དེ་འདྲ་ཡོད། ཅམ་ཅག་ལྔ་དྲུག་ཏུ་ཁྱོད་དཔེ་ཡག་པོ་འདུག་ཁྱོད་དཔེ་རྫིག་པོ་འདུག་ལབ་ར། སོ་སོ་ད་ལྔ་དེ་གི་ག་རེ་ལབ་ན་སོ་སོ་ཡིན་བསམ་ཡས་ཇོ། ག་རེ་ལབ་ལབ་ལབ་ཡ་ད་འདི་ཅི་ཡིན་གོ་མ་ད། ངས་ཁྱོད་རང་གི་དཔེ་ལྟ་ན་ཡོད། ད་ལྟ་ང་རང་ཚོ་གོ་བིན་ད་ཡོད་ར། གོ་བིན་ད། ད་དེ་ཚང་མ་ཧ་གོ་ར། ང་ཚོ་གོ་བིན་ད་སྔས་མ་དཔེ་བོ་ལི་ཝུཌ་གི་སྐད་གྲགས་ཚ་ཤོས་ཅིག་རེད། ད་དུས་ཚོད་ཅིག་ལ་90s ལ་ར། ཧི་རོ་ནམ་བར་ཝན་ད་དེ་ཀུ་ལི་ནམ་བར་ཝན་ཚང་ཁོ་རང་ར། ཁོ་རང་ད་ལྟ་དུས་ཚོད་ལ་ག་རེ་སླེབས་ཤག་ག་ལབ་ན་མི་གཡས་གཡོན་གྱི་གྲོགས་པོ་སྡུག་དྲགས་ན། ཁྱོད་རང་མི་ཚེ་དཔེ་འཕྲོ་བརླག་བཏང་། ངས་དཔེ་འགྲོ་ཡིན་ད། ག་ད་ལྟ་གོ་བིན་ད་དེང་སང་ག་རེ་རེད། དངོས་བྱས་ན་ཁོ་རང་ད་ལྟ་བྱེད་བསྡད་ན། ཨ་མི་ཏཱབ་ལས་ལོ་ཆུང་ང་རེད། ཨ་མི་ཏཱབ་མི་ཐུན་ད་ཁོང་ཚོ་ལོ་ཚད་ཆུང་ང་རེད། ཡིན་ནའི་མི་ཐུན་ཨ་མི་ཏཱབ་དང་ཁོང་ཚོ་ད་ང་ཚོ་བོད་པ་ཚང་མ་འོང་དེ་ངས་དཔེ་བཞག་གོ། ཁོང་ཚོ་ཚང་མ་ལས་ཀ་བྱེད་གོ། ཨ་ནིལ་ཀ་པུར་ལབ་ཡ་ད་ཁོང་ཚོ་ད་འདོད་བྱེད་དེ་གོ་ལས་ཀ་རག་གོ། ད་གོ་ཝིན་ད་ལ་ལས་ཀ་རག་གོ་མ་རེད། ག་རེ་ཅིག་ལབ་ན། ཁོ་རང་ཡོད་ཨ་དུས་ཚོད་ལ་དུས་ཚོད་བརྗོད་རོགས་ཨ་དུས་ཚོད་ལ་གུས་ཞབས་སྤྲད་དགོས་ལབ་ཀྱི་འདུག་ཨ། ཁོ་སྔས་མ་དུས་ཚོད་ཏག་ཏག་སླེབས་གོ་མ་འབོར་ཤོག་ཤི་གོ། ཁོ་གི་ལོ་གཅིག་ལ་ལྟད་མོ་བདུན་དུ་དྲུག་རེ་སའིན་རྒྱག་རེད་ལབ་འོར་ད་ད། སའིན་རྒྱག་མ་ད་ད་ངས་ད་ལྟ་སྐད་ཆ་ག་ལ་གོ་ཝིན་ད་དེ་ག་ལ་ན་ཁོ་ག་ལ་ན་ཁོ་རང་ལ་གྲོགས་པོ་ད་ཅམ་ཅ་ལབ་འོར་ད་ཉར་མཁན་ཡིན་ན་ཅམ་ཅ་ལེགས་ར་པེ་ཤ་ཨོ་ཟེར་ན་ཅམ་ཅ་ནི་ཡོད་ར་དྲུག་བདུན་ཡིན་ད་ཨ་ཁོ་ཚོ་ལབ་ཀྱི་ད་ཨ་ཁྱོད་རང་དཔེ་ཡག་པོ་ར་ཁྱོད་ཨེ་འདྲ་དཔེ་ཡག་རྫིག་པོ་འདུག་ཁྱོད་རང་ཨེ་འདྲ་བྱེད་དགོས་ར་ཨེ་འདྲ་བྱེད་ཨ་ཁོ་དགའ་ཐག་ཆོད་བསྡད་ཅོ་ད་ཁོ་རང་གི་སར་ཀལ་ཅིག་ཡོད་ར་མི་ཁ་ཤས་ཅིག་ཡོད་ར་དེ་ག་ལ་ན་ཨོ་དགའ་ཐག་ཆོད་ཅོ་ཡེ་ཁོ་དྲན་པ་བརྗེད། འཛམ་བུ་གླིང་མི་ག་ཚོད་འབུམ་འབུམ་ཡོད་རེད་ད་ངས། ར་ད་ང་ཚོ་དཀའ་ལས་ཡིན་ནའི་འདྲ་ར། ཁ་ཤས་ཡ་སར་ཀལ་འདི་གཅིག་པུ་ག་ལ་ན་ང་འོ་འདི་རེད་བསམ། ཕིར་བསྡད་ཅོ་འོ་དེ་ངས་ཀྱི་ཏི་ད་ལྟ་ངས་ཏིས་གོ་ཝིན་ད་ད་ང་ཚོ་གི་ད་ལྟ་བཀའ་བློན་འདི་ཏིས་འབྲེལ་བ་འདྲ་བོ་འདྲ་མཐོང་གི་འདུག་ར་ག་རེ་ན་མི་ཁ་ཤས་ཅིག་གི་དཔེ་ལས་འགྲོ་ཤེས་ཡག་པོ་འདུག་ལ་ར་ནི་ཧང་སང་ཡིན་ད་ཨ་འདི་སར་ཀལ་འདི་ང་ཡག་པོ་ལ་ད་ང་ཚང་མ་ལ་ཡག་པོ་ཡོད་ཤག་ཟེར་འདི་ཡོད་མ་ད་གོ་ཝིན་ད་ད་ལྟ་གོ་བ་ལེ་ཤི་དེ་སང་གོ་ཝིན་ད་སྔས་མ་ཡིན་ན་ད་ལྟ་ཨ་མི་ཏཱབ་ད་ལྟ་ལོ་འདི་འདྲ་ཆེན་པོ་ཡིན་ནའི་ཀ་རོ་པ་ཏི་ཅེ་ཀ་རོ་ཀ་རོ་ས་གོ་བ་རེད། གོ་ཝིན་ད་དེ་སང་ག་བ་རེད། ཆང་ས་ཡོད་ཨ། ཆང་ས་ཆུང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 ་དུ་སྐད་བཏང་ན་ཡོད་ཨ། གཞས་འཁྲབ་བསྡད་དགོས་རེད། ད་བསམ་བློ་བཏང་ན་ཁོ་སྐད་གྲགས་ཡག་པོ་བསྡད་ཐུབ་ན། ཨ་མི་ཏཱབ་གི་ད་ལྟ་ཀ་རོ་ས་གོ་ལོ་དེ་འདྲ་ཆེན་པོ་རེད། གོ་ཝིན་ད་དུས་ཚོད་ཅིག་ལ་སུ་པར་སི་ཊར་རེད། ཁོ་ཡི་ད་ལྟ་ས་ཡ་ཡོད་ར། མི་ཨི་ཀོ་ལ་ཡ་ད་སོ་སོ་གི་སར་ཀལ་ཡག་པོ་མ་ཉར་ན་མི་ཚེ་དུས་མ་སོ་སོ་གི་རྒྱུན་མ་ཐུབ་ན། སོ་སོས་མ་བརླག་བཏང་གི་རེད་ད་ལབ་ཡ་ཅིག་དེ་ང་རང་ཚོ་གི་བོད་པའི་ནང་ལ་ད་ངས་ཀྱི་ད་ལྟ་ང་ཚོ་གཟིགས་མཁན་རྣམ་པ་དང་རྣམས་ད་སོ་སོའི་མི་ཚེ་གཅིག་དུས་ཚོད་ད་དུས་ཚོད་ལ་ཨིམ་པོར་ཊེན་ཊི་སྤྲད་ད་སོ་སོ་གི་གཡས་གཡོན་མི་འཆམ་པོ་བྱས་ད་ཙག་གི་ཙིག་གི་ཡོང་ཡ་དེ་ང་དེ་ངས་མཉམ་དུ་དེ་གལ་ཆེན་པོ་རེད་བསམ་གི་འདུག་ད་རེད་བ། སོ་སོ་ཧང་སང་མ་བསྡད་མ་གཡས་གཡོན་གཅིག་གཉིས་ཀྱི་བསྟོད་རེས་བཏང་དེ་ན་སྐྱག་པའི་རྐུབ་བཀྱག་རྒྱུ་རེད་ད་དེ་ཡིན་ད། ལགས་སོ། ཨ་ནི་ང་མང་པོ་ཞུ་དགོས་མེད་རེད་བ། ཨ་ནི་ད་ག་རང་ཡིན། ད་རིང་པོ་རུ་ཆགས་ཡོད་ཟེར་བ། དེ་ཡང་ང་ཁུར་པོ་ཆུ་བསམ་ཚུལ་ཡིན་རེད་བ། ང་རང་ཚོ་ཡང་ཅིག་ངའི་སྤྱི་ཚོགས་ཡར་མར་ལྟ་དུས་ངས་ཧ་གོ་གི་འདུག་བ། ད་ག་རང་ཡིན། ཨ་ནི་ངས་མཐའ་མ་དེ་ལ་མང་པོ་ཞུ་གི་མེད་རེད་བ། ངས་ཀྱི་མཐའ་མ་དེ་ལ་ག་རེ་ཞུ་གི་ཡིན་ལབ་ན། ད་ངས་ཀྱི་མེ་སེ་ཇི་ཅིག་ནས་འདྲ་བོ་ཡིན་ན་ག་རེ་ཡིན་ན་ཅིག་ངས་ཀྱི་མི་ཚེ་ཅིག་ན་དེ་ཡིན་ད། ངས་ད་དངོས་གནས་དེང་སང་མི་ཁ་ཤས་ཨེ་འདྲས་འདུག་རེད་བ། སོ་སོ་ག་རེ་བསམ་གི་ཡོད་ན་ཨ་འདྲས་ཨེ་ཊེག་ཤན་ལབ་དགོས་རེད། སོ་སོ་གི་ཨིན་ཇི་གི་ཨེ་ཊེག་ཤན་ལབ་གི་ད་སོ་སོ་ལ་དོ་སྣང་དགོས་རྒྱུ་འགྲོ་བྱ་རྐང་བཙུགས་ནས་སྡུག་ཅག་བྱེད་བྱ་ཡ་ཅོ། རྐང་བཙུགས་ནས་སྡུག་ཅག་བྱེད་ཡ་ཅོ། མ་བྱེད་ཡ་ཀུ་ཅི་ཀུ་ཅི་ལབ་ན་མ་བྱེད་ཡ་ཀུ་ཅི་ཀུ་ཅི། མི་ཚང་མས་ལབ་དགོས་རེད། མ་བྱེད་ཡ་ཀུ་ཅི་ཀུ་ལ་ཡ་རྐང་བཙུགས་ནས་བྱེད་འདུག་ར། དེ་དེང་སང་མི་སྤྱི་ཚོགས་ངས་ཨེ་འདྲས་ཞིག་མཐོང་གི་འདུག་ར། རྐང་བཙུགས་ནས་ཨེ་འདྲས་བྱེད། མི་སུ་བརྩེ་བ་བྱེད་ཀྱི་འདུག་ཅིག་བྱེད་ཀྱི་འདུག་སུ་མ་བྱེད་ཡ་ཀུ་ཅི་ཀུ་ཅི་ལབ་ན་རྐང་བཙུགས་ནས་བྱེད་ཀྱི་འདུག་ར། ད་དེ་ངས་ག་རེ་ཡིན་ན་བསམ། ད་དེ་ད་ཨོ་ཀེ་སྤུ་གུ་ཆུང་ཆུང་ཡིན་ན་གལ་མེད་ཡ་ཅིག་ཊི་ནེ་ཇི་སྤུ་གུ་ཡིན་ནའི་གལ་མེད། མི་ལོ་འདི་ག་སླེབས་ས་རེད། ད་དེ་འདྲས་བྱས་ནས་ག་རེ་བྱེད་དགོས་རེད་ད། ཁྱོད་ཀྱི་ཨེ་ཊེག་ཤན་ལེན་ཊའི་བྱེད་དགོས་རེད། རྐང་བཙུགས་སྡུག་ཅག་བྱས་ནས་སྐྱིད་པོ་གཞན་པ་ཚང་མ་སྐྱིད་པོ་མེད་བཟོ་དགོས་རེད། ག་རེ་བྱེད་དགོས་རེད། ང་འདི་ངས་ཀྱི་ང་ཀུ་ཅོ་ཡིན་ད། དེང་སང་ངས་སྤྱི་ཚོགས་ནང་དེ་འདྲས་མང་པོ་མཐོང་གི་འདུག་ཨ་འདྲས་ནམ་ཡང་མ་གནང་མ་གཏོགས་དངོས་གནས་ད། ཁྱོད་རང་ཡག་པོ་བྱས་ན་སུ་ཡིན་ནའི་དགའ་གི་རེད། སུ་ཁྱོད་རང་ཡག་པོ་ཡིན་ན་ཚང་མས་དགའ་གི་རེད། ཁྱོད་རང་ཡག་པོ་ཡིན་ན་སུ་ཡིན་ནའི་དགའ་གི་རེད། ཁྱོད་རང་སོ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 ་སྡུག་པོ་དང་སོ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 ་གནོད་སྐྱེལ། སོ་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 གནོད་བྱས་ན་ག་རེ་བསམ་གི་འདུག་ཕར་ཕྱོགས་ག་རེ་དགའ་གི་ཡོད་རེད། ཕར་ཕྱོགས་སེམས་པ་སྐྱོ་གི་ཡོད་རེད་ད། ཁོས་སེམས་པ་དགའ་གི་ཡོད་རེད་བསམ་གི་འདུག་ཡང་མིན་ན་བརྩེ་བ་མེད་རེད་བསམ་གི་འདུག་བརྩེ་བ་ཡོད་པ་ར། ད་ལོ་འདི་ག་སླེབས་རེད། འཛམ་གླིང་ཚང་མ་ཡོད་པ་ར་ནི། དངོས་གནས་ཡིན་ད། ངས་དཀོན་མཆོག་ཡིན་ད། ད་དེ་ངས་མེ་སེ་ཇི་སླེབས་ས་དེ་ཏག་ཏག་སླེབས་ན་ཡག་པོ་འདུག་ར་བ། དངོས་གནས་ཡིན་ད། ཁྱོད་རང་ཨེ་འདྲས་ནམ་ཡང་མ་གནང་རོགས་བྱེད་ར་བ། ང་ཚོ་ཚང་མ་གི་བརྩེ་བ་ཡོད་རེད། འཛམ་གླིང་ཚང་མ་བརྩེ་བ་ཡོད་རེད། དངོས་གནས་ཡིན་ད། ཨེ་འདྲས་ཕྱིན་ནས་ཁེ་ཕན་དེ་འདྲས་ཡོད་མ་རེད་ར་བ། སེམས་པ་སྐྱོ་གོ་ར། ད་དངོས་གནས་རེད་ད། མ་སྐྱོ་ན་ག་རེ་སྐྱོ་གི་རེད་ར་བ། དེ་འདྲས་ཅིག་ལ། ད་ང་མང་དྲགས་སོ། ཨོ་ཁེ། ད་མང་པོ་ཞུ་གི་མེད། ད་ག་རང་ཡིན། མཐའ་མ་དེ་ལ་ང་ག་རེ་ཞུ་གི་ལབ་ན་ཡོད་བ། མི་ཚེ་གཅིག་མ་གཏོགས་སེམས་པ་སྐྱིད་པོ་ཞུ་དཀོན་མཆོག་རེད་ད། མི་ཚེ་གཅིག་ལ་སོ་སོ་ག་རེ་བྱེད་ནས་ཅིག་སོ་སོ་ག་རེ་བྱེད་ནས་ད་སྐྱེ་དམན་རག་ན་རེད། མ་རག་ར་ནས་ག་རེ་ཡིན་ན་མེད། ཕར་ཚུར་འཆམ་པོ་ཅིག་གལ་ཆེ་ཤོས་དེ་སོ་སོ་དེ་ཡག་པོ་ཅིག་བཟོས་ད་ར་བ། མི་ལ་དང་པོ་ཕར་ལབ་མ་དགོས། ཚུར་ཕར་རོགས་པ་བྱེད་མ། ཚུར་རོགས་པ་བྱེད་མ། ཁེ་ཀོ་བྱེད་མ། པཱ་ལགས་མ་ལ་ཡག་པོ་བྱེད་མ། ཁེ་ཀོ་བྱེད་མ། སུ་གང་དང་པོ་སོ་སོ་གཅིག་ཡར་ལངས། དཀོན་མཆོག་ཧུར་གཅིག་ལབ་དགོས་ར་ད། རྒྱ་གར་འགྲོ་ཡིན་ན་ཨབ་ནེ་པེར་མེ་ཁ་ར་ཧའོ་ལབ་ཡ་བྱོས་ཨ། ད་སོ་སོ་རྐང་པ་ལངས་ལབ་ཡ་བྱོས་ཨ། སོ་སོ་དེ་ཧུར་ཐག་པ་ཐག་ཅིག་ལངས། གཞན་པ་སྤུན་ཀྱག་སུ་ཡིན་ན་ཕ་མ་མ་སུ་གང་ཅིག་བཏང་མ་རེད། ཁྱོད་རང་ཧྲ་ར་ཅིག་ལངས་ཡག་པོ་ཅིག་ཆགས་ཡོད་ན། ཁྱོད་གཞན་པ་རོགས་པ་སུ་གང་ཅིག་ཕ་མ་ལ་ཅིག་མེད་དཔེ་དགའ་གི་རེད། ད་ཨོ་ཀེ། སྤུན་ཀྱག་ཙིག་ཙིག་སྤུན་ཀྱག་འོ་མ་རོ་དེ་འདྲ་ཙིག་ཙིག་ཏིས་རླུང་ཟ་དོ་གོ་རེད། ཡིན་ནའི་ཕ་མ་དེ་ག་རེ་ཡིན་ན་ག་རེ་རེད། ཕ་མ་ཡིན་ན་ག་རེ། ཕ་མ་དེ་ག་རེ་རེད་མ་ཤེས་བར་དུ་ངའི་སྤུ་གུ་དེ་ཡག་པོ་ཅིག་ཆགས་སོང་ད་ལབ་ན་ང་ལ་སྒོར་མོ་གཅིག་མ་རེད་ན་གལ་མི་འདུག་ཁོ་ཡ་ཡོད་ཡག་པོ་ཆགས་སོང་ན་ཨ་མ་དེ་སེམས་པ་སྐྱིད་པོ་འབྱོར། དེ་གཅིག་བཟོས་ད་ནི་བ་གེ་གལ་གོ་མ་རེད། ཨ་ཡི་ང་ནི་ཉོབ་པོ་དེ་ཡ་དཀོན་མཆོག་གསུམ། ལགས་སོ། ཨ་ནི་ད་ག་རང་ཡིན། ད་ངས་འོན་ཏེ་ད་མི་རིགས་བོད་རིགས་སྤུན་ཟླ་ཚང་མ་འདི་ཡིན་ད། དངོས་གནས་ཡིན་ད། ཁྱོད་རང་ཚོ་ག་རེ་བྱེད་ན་མ་བྱེད་ན་སྤུན་ཀྱག་རོགས་པ་བྱེད་དགོས་ན་བྱེད་དགོས་ན་བྱེད་མ་ན་ཡིན་ནའི་སོ་སོ་གཅིག་ལངས། པཱ་ལགས་ཕ་མ་གཉིས་སེམས་པ་སྐྱོ་མ་བཅུག་འདི་སྐྱོ་བཅུག་ན་ནི་ཁྱོད་ཅི་ཡོད་མ་རེད། ག་རེ་རང་ཁྱོད་སྐྱེས་ནས་ཁྱོད་ཆགས་མ་སོང་ཨ། བོད་ཆས་ཆགས་མ་སོང་ཁྱོད། ཕན་ཐོགས་མ་སོང་། དཀོན་མཆོག་ཕན་མ་ཐོགས་གནོད་མ་སྐྱེལ་ལབ་མི་འདུག་དེ་ར་བཞིན་རེད་བ། ཨ་ནི་ཁྱོད་ཕན་ཐོགས་མ་སོ་སོ་རྐང་པ་ཅིག་ལངས། དཀོན་མཆོག་རྫིག་པོ་ཅིག་ཁྱོད་ག་རེ་བྱེད་ནས་ཀ་རོ་པ་ཏི་ཆགས་ཡོད་ན་ང་ཕ་ཨ་མ་གི་བདག་པོ་གི་ཕ་མ་གཉིས་ཀྱི་ལག་པ་བདག་པོ་ལག་པ་བརྡབ་གི། ཕ་མ་ལ་ཡི་དེ་སྤུ་གུ་ཡག་པོ་ཆགས་ན་བསམ་ནས་མི་འདུག་གཞན་པ་སྡུག་ག་ཆགས་ན་བསམ་གི་མ་རེད་བ། ད་སྤུན་ཀྱག་ན་ཡོད་ཏིག་ཙི་ཨ་ཁོ་ཉར་ཉེ་ཅང་ང་ཚོ་རོགས་པ་ཆགས་པ་དེ་ད་འགྲོ་སྟངས་འགྲོ་རེད། ཡིན་ནའི་རེད་ད། ངས་གི་ད་ལྟ་རེ་བ་ག་རེ་ན་ད་བོད་རིགས་སྤུན་ཟླ་ན་སུ་ཡིན་ནའི་ཡོད། ཁྱོད་རང་སུ་ཕ་མ་ད་སྤུན་ཀྱག་སུ་ག་ཅིག་ལྟ་ངན་འགྲོ་མི་ཕྱི་རྒྱལ་སླེབས་ཡོད་ནས་ག་བ་སླེབས་ནས་ཇུ་པི་ཊར་སླེབས་ཨ་ལས་སོ་སོ་ཅིག་ཡར་ལངས། ཁྱོད་རང་ག་རེ་ཡག་པོ་ཆགས་འདུག་ན་ཕ་མ་དགའ། དཀོན་མཆོག་ཡིན་ད། ང་ཐ་མ་དེ་ག་ལ་ན་ཕན་མ་ཐོགས་གནོད་མ་སྐྱེལ་རོགས་བྱེད་རོགས། ལགས་བཀྲ་ཤིས་བདེ་ལེགས། དེ་འདྲ་འགྲོ་ཡིན། མང་པོ་ཞུ་གི་མེད། ད་ག་རང་ཡིན། ཚང་མ་དགའ་དགའ་སྤྲོ་སྤྲོ་གནང་རོགས་གནང་། འདི་ག་དེ་རིང་ཏིས་རིང་པོ་འགྲོ་ཆགས་ཡིན་ཟེར། ཨ་ནི་རིང་དྲགས་ཡིན་ན་དགོངས་པ་མ་ཚོམ་བྱེད། ང་དེ་རིང་ཡང་འདྲ་འགྲོ་བྱུང་སོང་ར། ལྷག་དཀར་འགྲོ་ར་ཡང་ཅི་འདྲ་མི་འདྲ་མང་པོ་ཆགས་སོང་ར། འདི་བར་དུ་ལ་ངས་ཀྱི་ཡང་སྐད་ཆ་མང་པོ་བཤད་ཁ་ཤས་གནོད་འགྲོ་དང་ཕོག་འགྲོ་ཆགས་ཡོད་ན་དགོངས་པ་མ་ཚོམ་བྱེད་རོགས། ད་ག་རང་ཡིན། ཐ་མ་དེ་མང་པོ་ཞུ་གི་མེད། ཐ་མ་དེ་ལ་ཚང་མ་འཆམ་པོ་ཅིག་ཞུ་རོགས་བྱེད། དགའ་བོ་དགའ་དགའ་སྤྲོ་སྤྲོ་ཅིག་ནས་ཞུ་རོགས་བྱེད། ཐ་མ་དེ་ལ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བརྟན་པར་ཤོག་བོད་རང་བཙན་མྱུར་དུ་མྱུར་དུ་ཐོབ་པར་ཤོག་བོད་རྒྱལ་ལོ། जय हिंद जय भारत जय नेपाल। फिर मिलेंगे। चलते चलते ཚེ་རིང་ལོ་བརྒྱ། མཇལ་མཇལ་ཡོང་།